སྐུ་ཁམས་བཟང་། བརྙན་ཐུང་གཟིགས་མཁན་ཚང་མ། ད་ང་གཉིས་གཉིས་ཡ་གི་མཆོད་མཇལ་ལ་འགྲོ་འདོད་ཡོད། ཨ་ནི་ཞོགས་པ་ནས་མོ་སྔ་པོ་དཔེ་ལངས་ཀྱི་འདུག་ར། ཆུ་ཚོད་5་དེ་མ་ལ། ང་གཉིས་འགྲོ་ཡ་ཡིན་ར་ད་ཚེ། དེ་ནས་མཁའ་འགྲོ་གི་ཚོང་ཁང་ལ་འགྲོ། མོ་རང་གྲོགས་མོ་ཚོང་ཁང་ལ་ཡི་འགྲོ་ཡ་ཡིན་ས། ད་ནི་འགྲོ་དེ་དེ་རིང་གནམ་གཤིས་ཨོ་ཙི་ཡག་པོ་འདུག་ཞོགས་པ་ད་གནམ་གཤིས་ཡག་པོ་སྟོན་གྱི་འདུག་ཚང་མ་སྟོན་གྱི་སྟོན་གྱི་བྱེད་དགོས། དེ་རིང་ག་རེ་བྱེད་ཀྱི་འདུག་དེ། མ་ཎི་ལྷ་ཁང་ལ། སྨོན་ལམ་ཞེ་པོ་བརྒྱབ་བསྡད་ཤག་དེ་རིང་དེ་ལ་འོ་མ་བླུགས་ར། དེ་རྗེས་རེ་མཆོད་པ་ཕུལ་རེད་ཤག་འོ་མ་ཆུ་ཚོད་7་7་དང་ཕྱེད་ཀ་རྒྱག་གམ་འདི་ལི་མ་རེད་ལ་ས། ཨ་ནི་དེ་ནས་མ་ཎི་ལྷ་ཁང་སྐོར་ར་རྒྱག་དུས་ཡོད། དེ་དེ་རིང་ཚེས་པ་15། ཨ་ནི་ཚེས་པ་15་ཡིན་ཟེར་ར། ད་རེས་9་ལ་ཤོད་ལ་ས། ཨ་ནི་མཉམ་དུ། ད་ཚང་མ་ཕུལ་ཚར་ཡིན་ཞབས་ནི། ཨ་ནི་ད་འགྲོ་དེ་དེ་ནི་མ། མི་སུ་གཅིག་མི་འདུག་ཡང་སྟོང་པ་འགྲོ་རེད་ཤག་ཨ་ཡ་ཞོགས་པ་ངོ་ལངས་ར་སྐྱིད་པོ་རེ་ཞིག་འདུག་ལྷོད་ལྷོད་འགྲོ་ཤག་སེམས་པ་ཏིས། རེད། ང་ཚོ་འགྲོ་ཡི་རེད། ཕུ་ཕུ་ཆར། ང་ཚོ་ཞོགས་ཇ་ཟ་ཚར་རེད་ལེ་འདི། ལེ་ད་ཁ་ཤས་གྲོད་ཁོག་རྒྱག་ཡིན་ས་རེད། ཉལ་ཉལ་ཉལ་ཉལ། ཝེ་ད་ཚེ། ཝེ། ཝེ། ཞོགས་ཇ་ཞིམ་རེད་དོ། ཞིམ་པོ་དེ་ཞིག་འདུག་གེ་ཞོགས་ཇ། ཞིམ་པོ་དེ། ཞིམ་པོ་མི་འདུག་ལ། རྒྱགས་ཚ་ཟ་ར་ཞིམ་པོ་མི་འདུག་འགྲོ། འདི་མོ་ར་གྲོགས་པོ། གྲོགས་པོ་ཅིག་ར་ཟེར་ར་ནི་འདི་ཞོགས་ཇ་ཟ་ད་གྲོད་ཁོག་རྒྱག་ཡིན་ཟེར་ར། ད་དེ་དེ། ཨོ་ད་མོ་གྲོགས་མོ་ཚོང་ཁང་དེ་སྒོ་བརྒྱབ་ཤག་ནི་དེ་ལ་ཇ་བཏུང་ས་ཞིམ་པོ་ཅིག་ཡོད་ལ་སོ་དེ་ལ་འགྲོ་དེ་ཡོད། དེ་གཙུག་ལག་ཁང་འགྲམ་དེ་ལ་ཚོང་ཁང་ང་ཚོ་བོད་པའི་ཁྲོམ་ས་ཆུང་ཆུང་དཔེ་མང་པོ་བརྒྱབ་ད་དེ་ལ་འགྲོ་ཡིན་པ། ཚོང་ཁང་མང་ཆེ་སྒོ་བརྒྱབ་ཤག་ད་དེ་ནི་ཡ་ཇ་བཏུང་ས་ཞིམ་པོ་ཅིག་འདུག་ཨ། འོ་དེ་རྩ་ལ་ལྟ་ཆེ་བོ་བསམ་སོང་། ཇ་དཔེ་ཞིམ་པོ་ཡོད་རེད་ལབ་ཡི་འདུག་ཨ་ནི་གལ་སྲིད་ཁྱེད་རང་ཚོ་ཇ་བཏུང་ཡ་ཡིན་ན་འདི་ལ་འདུག་ད། གཙུག་ལག་ཁང་འདི་ཚོང་ཁང་ཁྲོམ་ས་བརྒྱབ་དུས་དེ་ཁོ་ཇ་ཞིམ་པོ་ཞིག་བཟོ་འདུག་བྱས། དཔེ་ཞིམ་པོ་འདུག་ཇ་ཞིག་བཏུང་ད་ལོག་འགྲོ་རེད། ཧེ་ལོ། ད་ང་དང་ང་བུ་མོ་ཡ་རྡ་ཤོད་ལ་ཅིག་འགྲོ་ཡ་ཡིན་པ། མོ་རྩེད་མོ་རྩེ་འགྲོ་ཡ་ཡིན་ལས་སོ། ད་མོ་གཟུགས་པོ་བཀྲུས་ཚང་མ་བྱས་ཚར་རེད། ང་གཉིས་རྡ་ཤོད་ལ་འགྲོ་ཡ་ཡིན། གནམ་གཤིས་འདི་ད་གནམ་གཤིས་ཏིས་ལོག་སོང་ར། འདི་མོ་འདི་མོ་བྱེད་གོ། བཀྲུས་ང་ཚོ་འགྲོ་ཡ་རེད། འདི་མོ་འདི་མོ་བྱེད་གོ་ཚང་མ་ལོ། ཕྱུ་པ་རེ་ཆ་ཞིག་ཉོ་འགྲོ་ཡ་རེད། ད་རྒྱུ་དང་འདི་ག་ཞིག་འདུག་གི། ཕྱུ་པ་རེ་ཆ་ཉོ་ག་ལེན་པ། ཕྱུ་པ་རེ་ཆ་ཉོ་ཡ་ཡིན། འདི་མོ་འདི་མོ་བྱེད་གོ། ས་ལེ་དེ་ཡོད། ད་མོ་ཕྱུ་པ་ནག་པོ་ཞིག་ཉོ་དགོས་བསམ་ས་མོ་ལ་ཡོད། ད་མོ་དེ་རྩེད་མོ་རྩེ་ཡིན་ལ་ས། རྩེད་མོ་རྩེ་ག་ཁྲིད་འགྲོ་དེ་ཡོད། དེ་ལ་གང་ལ་པི་ཙ་ཟ་ས་བྱས་འོ་ལ་སྤུ་གུ་རྩེད་མོ་རྩེ་ས་ལ་འགྲོ་དེ་ཡོད། ཕྱུ་པ་རེ་ཆ་ཉོས། མོ་ལ་སི་ལམ་ཅིག་ཉོས་ཡིན་པ། ད་མོ་རྩེད་མོ་རྩེ་ག་འགྲོ་ཡིན་ལ་ས། དེ་རྩེད་མོ་རྩེ་ས་ཁྲིད་ཡོང་དེ་ཡོད། ཏིང་ཏིང་ཆེ་བོ། ད་རྩེད་མོ་རྩེ་ས་ལེ། ད་རྩེད་མོ་རྩེ་ཧང་སང་ཡག་པོ་དེ་མི་འདུག་མང་ཆེ་འཕྲོ་བརླག་འགྲོ་རྒྱུ་རེད་ཤག་ཡིན་ན་ད་འདི་ལ་རྩེད་མོ་རྩེ་ས་བོད་པ་མང་ཆེ་བོད་པ་སྤུ་གུ་དེ་ཁྲིད་ལེ་འདུག་རྩེད་མོ་རྩེ་ས་དང་པོ་སྔོན་མ་ནས་ཡག་པོ་འདུག་ད་ཚང་མ་རྙིང་པ་རོ་ཆགས་འདྲ་འགྲོ་རེད་ཤག་ད་སྤུ་གུ་ཚོ་རྩེད་མོ་རྩེ་ས་འདི་ལས་མིན་ད། འདི་ན་བོད་པ་སྤུ་གུ་རྩེད་མོ་རྩེ་མཁན་མང་པོ་རོ་ཅིག་སླེབས་སོང་། ད་མོ་ཡི་འདི་ལ་རྩེད་མོ་འགྲོ་ཅིག་རྩེ་དེ་ཤ་ང་ཡི་འདི་ལ་སྒུག་བསྡད་དེ་ཡོད། རྩེད་མོ་རྩེ་ཚར་ན་ང་ཚོ་པི་ཙ་ཟ་ག་ཁྲིད་ལ་ས་འོ་དེ་ཁྲིད་ནི་ནས་ནང་ལོག་འགྲོ་ཡ་ཡིན། དེ་འདྲའི་འདྲ་བོ་རེད། ཞིམ་པོ་དེ། ཨ་ནི་པི་ཙ་ཟ་ནི་འགྲོ་ཡ་རེད་ད་ལོ། ནང་ལོག་འགྲོ་ཡ་རེད་ད། པི་ཙ་ཟ་ཚང་མ་བྱས་ཚར་ཡི། རྩེད་མོ་རྩེ་ཚང་མ་བྱས་ཚར། ད་ནམ་ལོག་ཆར་པ་རྒྱག་ཅི་རེད་དེ་མགྱོགས་མགྱོགས་ནང་ལ་འགྲོ་ཡ་ཡིན། ད་ཅི་ཁྱོད་ཆུང་ས་དེ་རེད། ད་ཨ་ནི་འགྲོ་ཡ་ཡིན། ཡ་མགྱོགས་པོ་ལོག་མ་འགྲོ་ན་ཆར་པ་རྒྱག་ས་རེད། ལགས་སོ་ཚང་མ་ལོ། ཤ་དེ་ད་ཅེ་ད་འགྲོ་འགྲོ་འགྲོ། ཆར་པ་རྒྱག་ཆོག་ཆོག་དེ། ད་ད་ཅེ་འགྲོ་ཡ་ད་སུ་ལ་སུ་ཤོ། ལོ་འགྲོ་ཡ་ཡིན་ཚང་མ་ལོ། འགྲོ་དེ་ཚོ་དེ་ནས་ཤོ། འགྲོ་དེ་ད་དཔེ་ཁུག་ཅིག་ཁྱེར་བཅུག་མི་འདུག་ཨ་མ་རོགས་པ་བྱེད་ལ་ནི། དཔེ་ཁུག་དང་ཅ་ལག་ཚང་མ་མོ་རང་ཁྱེར་ནས། དེ་འདྲའི་བུ་མོ་ཡག་ག་ལ། ཨ་ཡ། དེ་ཚང་མ་མོ་རང་ཁྱེར་འགྲོ་དགོས་ར། ས་ད་ཤོད་ནི་ཡ་གོམ་པ་རྒྱན་ལས་ཚང་མ་མོ་རང་ཁྱེར་སོང་ལེ། ད་ཟེ། ག་ལེ་ཁ་མིན་ཏེ། ཨ་མ་ཁོ་ར་ཁྱི་འོར་བྱུང་མི་འདུག་ཧ་རེ། ག་ལེ་ཁ་མིན་ཏེ། ད་ངས་ནང་ལོག་འགྲོ་ཡ་ད་ལོ་གནམ་གཤིས་དེ། ཆར་པ་རྒྱག་ཆོག་ཆོག་དེ་ཤ་དམ་ཚ་དེ་ཆར་པ་སིབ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 ་རྒྱག་སོང་ད། ད་མགྱོགས་པོ་འགྲོ། ཨ་ཡོ། མ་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 མ། ང་ཚོ་དེ་ནང་གི་འགྲམ་དེ་ལ་ཟ་ཁང་ཆུང་ཆུང་ཅིག་དེ་ལ་ད་དེ་ཁར་དེ་ཡ་དེ། དེ་གང་ག་ཆུ་ལས་དེ་ཁོ་ཟ་ཁང་འོག་ང་ཚོ་ཆུ་ལས་དེ། ད་དེ་ད་དེ་ད་དེ་ང་ཚང་མ་ནས་གས། དེ་དེ་ཟེ། ང་གཉིས་ཁར་ཟ་ནང་འགྲོ་ཡ་རག་མ་ས། དེ། ཨ་ནི་དེ་གང་ག་ཆུ་ལས་དེ་ཁོ་ཆུང་རྗེས། དེ་གང་ག་ཆུ་ལས་དེ། ད་དེ། ཆུ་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 ཆར་པ་ཡོད་ཆུ་ཆུ་མི་རྒྱག་ཤི། དེ་རིང་ཉི་མ་འདི་འདྲ་བྱས་ནས་འགྲོ་སོང་། ཨ་ནི་བརྙན་ཐུང་འདི་རང་ལ་མཚམས་བཞག་དགོས་བསམ་སོང་། ཨ་ནི་ཚང་མ་ལ་རྒྱབ་སྐྱོར་མུ་མཐུད་ནས་ཡག་པོ་གནང་རོགས་གནང་། ཚང་མ་ལ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། དེ་རིང་ང་གཉིས་ཀ་ཅིག་བརྙན་ཐུང་འདི་རང་རང་ཡིན། འདི་རང་རང་མཚམས་བཞག་ཡ་ཡིན་འདུག་སྐྱིད་པོ་བྱུང་སོང་། བུ་མོ་མཉམ་དུ་དེ་རིང་ཉི་མ་ཉིན་གང་དུས་ཚོད་བཏོན་རག་སོང་། ལགས་སོ་ཚང་མ་ལོ། ཨ་ནི་ཚེ་རིང་།